གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་དང་པོའི་ཚེས་པ་10་དང་སྤྱི་ལོ་2012་ཟླ་བ་3་པའི་ཚེས་5་གཟའ་ཟླ་བའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། འདས་པའི་ཉིན་གྲངས་གཉིས་ནང་བོད་མདོ་སྨད་ཁུལ་དུ་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་འདུག་པ་དང་། ངོ་རྒོལ་གནང་མཁན་བོད་མི་གཉིས་ཀ་འདས་གྲོངས་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་ཟླ་བ་3་པའི་ཚེས་4་ཉིན་གྱི་ཞོགས་པར་བོད་མདོ་སྨད་རྔ་པའི་ནང་རང་ལོ་32་ཡིན་པའི་བུད་མེད་རིན་ཆེན་ཞེས་པ་ཞིག་གིས་རང་ལུས་མེར་བསྲེགས་ནས། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས། བོད་ལ་རང་དབང་དགོས་ཞེས་རྒྱ་ནག་གཞུང་ལ་ཞུ་འབོད་གནང་འདུག་སྟབས་མ་ལེགས་པ་ཞིག་ལ་ཁོ་མོ་དེ་ག་རང་ལ་འདས་གྲོངས་ཕྱིན་འདུག་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་ཀྱིས་དེའི་སྐོར་གྱི་གནས་ཚུལ་གསལ་འདོན་ཇི་བྱུང་འདི་གར་འགྲེལ་བརྗོད་གནང་དོན། ལགས་རེད། ད་2012་ཀྱི་ཕྱི་ཟླ་3་པའི་ཏ་རིག་ཚེས་པ་4་བོད་ནང་གི་ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་ཡས་མས་ཅིག་ལ་རྔ་བ་རྫོང་ཤ་ཤོང་ར་རི་བའི་ད་ལྟ་ལམ་དཀར་ཚང་གི་མནའ་མ་རིན་ཆེན་ཞུ་གི་ཡོད་པ་ཁོང་གིས་ད་ལྟ་རང་ལུས་མེར་སྲེག་གནང་བ་རེད། ད་ཁོང་ཡིན་པ་ཡིན་ན་ཁོང་གི་མཚན་ལ་རིན་ཆེན་ཞུ་བ་དང་། ཁོང་གི་པཱ་ལགས་ཀྱི་མཚན་ལ་ད་ལྟ་ར་སྣ། ཨ་མ་ལགས་ཀྱི་མཚན་ལ་ལྷ་ཁོ། ཁོང་གི་མཚན་ལ་རིན་ཆེན་བཅས། ད་ཁོང་ཡིན་ན་རང་ལོ་32་བཅས་བྱས། ད་ཆུང་དུས་ད་ཤ་ཤོང་ནགས་ཚང་མའི་ནང་ལ་སྐུ་འཁྲུངས་བྱས། ད་ལོ་ཁ་ཤས་ཀྱི་གོང་ནས་ཕ་ར་རི་བ་གི་ད་ལམ་དཀར་ཚང་གི་བུ་བུ་ད་ཟེར་ཡ་དེ་ལ་མནའ་མ་ཕྱིན་པ་གི་དེ་འདྲ་ཅིག་རེད་བྱས། ད་ཁོང་གི་ཡིན་པ་ཡིན་ན་ཁ་སང་རྔ་བ་རྫོང་ཀིརྟི་དགོན་པའི་ཉེ་འཁྲིས་ལ། ཀིརྟི་དགོན་པ་ལ་དམིགས་བསལ་ལྟ་སྲུང་བྱས་ནས་ཡོད་བསྡད་པའི་ཉེན་རྟོག་ལས་ཁང་ཆེན་པོ་ཅིག་ཡོད་པ་རེད། དགོན་པའི་ཉེ་འཁྲིས་རང་ལ། ད་དེ་གི་སྒོ་ཆེན་གི་ད་ལས་ཁང་གི་སྒོ་ཆེན་གི་འགྲམ་དེ་ཡང་ནས་ད་རང་ལུས་མེར་སྲེག་གནང་། མེར་སྲེག་གནང་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ད་ལྟ་བོད་ལ་ཕེབས་དགོས་ཀྱི་ཡོད་ཟེར། ཨ་ནི་བོད་ལ་རང་དབང་དགོས་ཀྱི་ཡོད་ཟེར་འབོད་ཚིག་དེ་གཉིས་ཆ་རང་གི་སྒང་ལ་སྐད་འབོད་འདྲ་བོ་ཤུགས་ཆེན་པོ་གནང་། ཨ་ནི་མཐའ་མ་དེ་ལ་ས་དེ་རེད། ཨ་ནི་གྲོངས་ཤག་གྲོངས་པ་ཡིན་ནའི་ད་ཞོགས་ཀ་སྔ་བོ་ཡིན་ཙང་ད་ནམ་རྒྱུན་ནང་བཞིན་བྱས་ནས་དམག་མི་དང་ཉེན་རྟོག་པ་ཤུགས་ཆེན་པོ་འབྱོར་མེད་པ་འདྲ་དེ་འདྲ་ཡིན་དུས། ད་མི་མང་གིས་ཁོང་གྲོངས་ཚར་བའི་གཞུག་གི་སྐུ་ཕུང་དེ་ཡ་དགོན་པའི་ནང་ལ་ཡ་ལེན་ཐུབ་པ་བྱུང་ཤག་དེ་འདྲ་བྱས་དུས་ད་ལྟ་བར་དུ་ང་ཚོ་ཚ་ཚུ་སོང་ང་གཞིར་བཟུང་བྱས་པ་ཡིན་ན་སྐུ་ཕུང་དེ་སོ་སོའི་ཚུར་ད་ནང་མི་ཟེར་ན་ད་བདག་པོ་གི་ལག་རག་ཞིག་ད་ལྟ་རྒྱ་མི་ཞིག་ལ་ཕུང་བོ་ཤོར་མེད་པ་གི་གནས་ཚུལ་དེ་འདྲ་ཡོང་གི་འདུག་ད་ཁོང་འདྲ་བོ་ཅིག་མཚོན་པ་ཡིན་ན་ད་ཕྱི་ལོ་ཡ་ཨ་ནི་ད་སྤུ་གུ་ཤི་དུས། སྤུ་གུ་ཤི་དུས་ད་ཁོང་གི་ད་ལྟ་ཁྱོ་ག་བུ་ད་ཟེར་ཡ་དེ་ལོ་10་གོང་ཞིག་ལ་གྲོངས་པ་རེད་ཟེར་གི་འདུག་དེ་འདྲ་བྱེད་དུས་ད་ད་ལྟ་ཕ་མ་གཉིས་ཆ་མེད་པའི་སྤུ་གུ་ཤི། སྤུ་གུ་ཤི་དེའི་ནང་ནས་ཆེ་ཤོས་དེ་ལོ་13་དང་ཆུང་ཤོས་དེ་ཟླ་ངོ་ཁ་ཤས་ལས་སོན་མེད་པའི་གི་ད་སྤུ་གུ་མ་འབྱོར་ཅིག་ཆགས་བསྡད་ཤག་དེ་འདྲ་བྱེད་དུས་ནང་མི་ཁོང་ལ་ནང་མི་དེ་ནི་ནང་མི་བརྒྱད། ཨ་ནི་ཁོང་གི་ཕ་མ་གཅིག་གི་སྤུན་ཀྱག་ད་ལྟ་ཁོང་བརྒྱད་ཡོད་པའི་ནང་ནས་ཁོང་ཆེ་ཤོས་གཉིས་པ་དེ་གཅིག་ད་ལྟ་ཁོང་གི་འཚོ་བ་དེ་ད་ར་རོ་གི་ནང་ལོགས་ལ་འབྲོག་ལས་ཀྱི་འཚོ་བ་གཉེར་བསྡད་ནས་གི་བུད་མེད་ཅིག་ཡིན་པའི་གནས་ཚུལ་དུ་སུ་རེད་ཤག་ད་ལྟ་རྔ་བ་ཁུལ་ལ་ཁ་སང་རང་ད་བུད་མེད་དེ་གི་རང་ལུས་མེར་སྲེག་བཏང་རྗེས་ད་དོན་རྐྱེན་དེ་བྱུང་བ། སྤྱིར་བཏང་ཡིན་ན་ད་རྔ་བ་ཁུལ་ལ་ནམ་རྒྱུན་ནས་ད་རྒྱ་མི་གཞུང་གི་དམ་དྲག་ཤུགས་ཆེན་པོ་ཞིག་ཡོད་རེད། ཨ་ནི་ད་ལྟ་དེ་གི་དོན་རྐྱེན་དེ་བྱུང་ཚར་བའི་རྗེས་ལ་ཨ་ནི་རྔ་བ་ཁུལ་ལ་དམ་དྲག་ཤུགས་ཆེ་རུ་ག་འདྲ་འདྲ་ཞིག་འགྲོ་ཡོད་ན། ལགས་རེད། ད་གོང་དུ་གསུངས་པ་གཞིར་བཟུང་རེད། ད་ལྟ་རྔ་བ་རྫོང་གི་ནང་ལོགས་ཀྱི་དམ་དྲག་གི་རིམ་པ་དེ་ད་ལྟ་རྒྱལ་སྤྱིའི་བརྒྱུད་ལམ་ཁག་མང་པོ་ཞིག་གི་ནང་ལ་འབྱོར་དང་འབྱོར་བཞིན་པ་གི་གནས་ཚུལ་ད་ག་རང་རེད། ད་ཅིག་དམ་དྲག་ཤུགས་ཆེན་པོ་ཅིག་ཡོད་མེད་རེད། ཁ་སང་ད་དེ་དོན་རྐྱེན་དེ་བྱུང་བ་ནས་བཟུང་བར་གྱུར་ཅིག་གི་ད་སྔ་མ་དམག་མི་དང་ཉེན་རྟོག་པ་འབོར་ཆེན་པོ་ཞེ་པོ་ཅིག་འགྲེམས་འཇོག་བྱས་ཡོད་པའི་སྒང་ལ་ད་ལྟ་རྔ་བ་རྫོང་གི་ད་ལྟ་རྫོང་མཁར་དང་ཁྲོམ་ལམ་གི་ས་ཆ་འགག་སྒོ་ཡོངས་རྫོགས་ལ་ད་དམག་མི་དང་འབོར་ཆེན་པོ་ཞེ་པོ་ཅིག་འགྲེམས་འཇོག་བྱས་མང་རུ་བཏང་། ད་ག་ནང་བཞིན་ཁྲོམ་ལམ་ནས་མི་དེ་ཚོ་གང་བྱུང་འགྲོ་མ་བཅུག་ག་རླངས་འཁོར་དེ་ཚོ་ཡིན་ན་བཀག་ཨ་ནི་མི་དེ་ཚོ་སྔོག་བཤེར་བྱེད་ཡ་དེ་འདྲའི་བྱས་རྗེས་ག་རེ་ཟེར་དགོས་རེད། ད་ཅིག་ཁ་སང་ཡིན་པ་ཡིན་ན་ད་ཁྲོམ་ལམ་ཧ་ལམ་མི་གཅིག་འགྲོ་མ་ཐུབ་པ་འདྲ་བོ་ཅིག་གི་གནས་ཚུལ་ཤུགས་ཆེན་པོ་ཅིག་བྱུང་ཤག་ཡིན་ན་ད་ཁ་སང་དགོང་ཁ་དུ་བ་ནས་ཡང་ཏོག་ཙམ་ཕར་ཅིག་ནམ་རྒྱུན་རྒྱུན་ལྡན་འདྲ་བོ་ཅིག་མ་གཏོགས་ཅིག་གི་ཡང་ཅིག་ཤུགས་ཆེན་པོ་གི་དམ་དྲག་བྱེད་ཡ་དེ་ཏོག་ཙམ་ལྷོད་རུ་འགྲོ་ཡ་གི་རྣམ་འགྱུར་འདྲ་བོ་དེ་འདྲ་བྱུང་ཤག་ཟེར་གི་འདུག་ལགས། ཡང་ཚེས་3་རེས་གཟའ་སྤེན་པའི་ཉིན་མོར་རྨ་ཆུ་རྫོང་བོད་རིགས་སློབ་འབྲིང་གི་སློབ་མ་ཚེ་རིང་སྐྱིད་ཞེས་པས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་གནང་འདུག་ཁོ་མོས་དེ་ཉིན་ཉིན་གུང་ཡོལ་ཙམ་ལ་རྨ་ཆུ་ལམ་གྱི་སྔོ་ཚལ་ཁྲོམ་རའི་ནང་ནས་སོ་སོའི་གཟུགས་པོ་མེ་སྤར་ཏེ་ཁྲོམ་གཞུང་ཕྱོགས་སུ་ཐོན་འདུག་སྐབས་དེར་ཉེན་རྟོག་པས་རྡོ་དང་ལྕགས་རྒྱུག་གཞུས་ཏེ་མེ་བསད་པ་དང་ཆབས་ཅིག་ཁོ་མོ་ཡང་དེ་རང་དུ་འདས་གྲོངས་ཕྱིན་འདུག་ད་ལྟའི་ཆར་ཉེན་རྟོག་པས་ཁོང་གི་སྐུ་ཕུང་ནང་མིར་རྩིས་སྤྲོད་ཡང་བྱས་མི་འདུག་དོན་རྐྱེན་དེ་བྱུང་བའི་རྗེས་ནས་རྒྱ་ནག་གཞུང་གི་ཉེན་རྟོག་པས་མི་ཚང་མའི་ཁ་པར་སྔོག་བཤེར་བྱས་ནས་མེར་སྲེག་གི་པར་རིས་ཡོད་མེད་རྩད་ཞིབ་བྱས་འདུག་པ་དང་། ཚོགས་འདུ་བསྐོངས་ཏེ་མེར་སྲེག་བཏང་བའི་རྒྱུ་མཚན་ལ་འཁྱོག་བཤད་དང་མང་ཚོགས་ལ་གནས་ཚུལ་ཕྱིར་བསྒྲགས་བྱེད་མི་ཆོག་པའི་ཉེན་བརྡ་ཡང་བཏང་འདུག་དེ་ཉིན་དགོང་མོར་རྨ་ཆུ་རྫོང་གི་ལས་ཁུངས་ཆེ་ཁག་བཞིའི་ཛ་དྲག་གི་ཚོགས་འདུ་འཚོགས་ཏེ་གནས་ཚུལ་ཁ་བསྒྱུར་དང་སྦས་གསང་བྱེད་ཕྱོགས། དེ་བཞིན་དོན་རྐྱེན་དེའི་རྒྱབ་ལྗོངས་ཞིབ་བཤེར་དང་སྔོན་འགོག་སོགས་ཀྱི་སྐོར་ལ་གྲོས་བསྡུར་བྱས་ཡོད་འདུག་དོན་རྐྱེན་དེ་བྱུང་བའི་རྗེས་ནས་རྨ་ཆུ་རྫོང་བོད་རིགས་སློབ་གྲྭའི་ནང་དམག་མིས་དམ་དྲག་ཤུགས་ཆེན་པོ་བྱེད་བཞིན་པ་དང་། ཕྱི་ལོགས་མི་ཐུག་འཕྲད་དང་ཁ་པར་བརྒྱུད་ལམ་སོགས་ཡོངས་སུ་བཀག་འགོག་བྱས་ཡོད་འདུག་ཡང་ཡིད་སྐྱོའི་གནས་ཚུལ་གཞན་ཞིག་ལ། དེ་སྔོན་ཟླ་བ་2་པའི་ཚེས་8་ཉིན་རང་ལུས་མེར་བསྲེགས་ནས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གནང་མཁན་རིག་འཛིན་རྡོ་རྗེ་ལགས་ཚེས་21་ཉིན་གྱི་དགོང་མོ་རྔ་བ་ཁུལ་གྱི་སྨན་ཁང་ཞིག་ཏུ་སྐུ་གྲོངས་འདུག་རྒྱ་ནག་གཞུང་གིས་སྐུ་ཕུང་ཚུར་མ་སྤྲད་པའི་རྐྱེན་གྱིས་བོད་པའི་སྲོལ་རྒྱུན་འགྲོ་ལུགས་དང་མཐུན་པའི་བསྔོ་སྨོན་མཆོད་འབུལ་སོགས་གང་ཡང་བྱེད་ཐུབ་མི་འདུག་ལགས་རེད། ད་སྤྱིར་ད་ལོ་གི་སྤྱི་ཟླ་2་པའི་ཚེས་8་ཀྱི་ཉིན་མོ་དེ་རང་ལུས་མེར་སྲེག་གནང་ནས་མི་རིགས་མི་ རིག་འཛིན་ད་ཡང་གྲགས་རིག་པའི་ཟེར་གི་འདུག་ད་ཁོང་ཡིན་ན་མི་རིགས་མི་རིགས་ཆེན་གཉིས་པའི་བཙོན་ཁོ་སོང་གི་བུ་ཆགས་བསྡད་ཡོད་རེད། ད་ཁོང་ཚེས་པ་2་གི་མ་རེད། ཚེས་8་ཀྱི་དགོང་མོ་གི་ཆུ་ཚོད་6་ཁ་ཅིག་ལ་རང་ལུས་མེར་སྲེག་གནང་། ཡིན་ནའང་ཁོང་སྐབས་ཐོག་དེ་སྐུ་གྲོངས་མ་ཐུབ་པ་བྱས་རྗེས་འབར་ཁམས་ཀྱི་སྨན་ཁང་ཅིག་ལ་ཁྲིད་ཡོད་པ་གི་གནས་ཚུལ་བྱུང་བ་རེད། ཡིན་ནའང་དེའི་ཕྱི་གོ་དེ་ལ་གནས་ཚུལ་གཅིག་ག་གསར་རྟོགས་ཐུབ་ཡོད་མ་རེད། ད་ཁ་སང་ཁ་ཉིན་གནས་ཚུལ་གསར་ཆོད་ཐུབ་པ་གཞིར་བཟུང་བྱས་པ་ཡིན་ན། ཁོང་ད་རེས་སྤྱི་ཟླ་2་པའི་ཏ་རིག་21་གི་དགོང་དེའི་ཆུ་ཚོད་8་པ་9་པ་ཅིག་ལ་འབར་ཁམས་ཟེར་བསྡད་ཡ་གི་ད་ལྟ་སྨན་ཁང་ཅིག་གི་ནང་ལོགས་ལ་སྐུ་གྲོངས་ཤག་ད་སྐུ་མ་གྲོངས་པའི་སྔོན་ནས་ད་སྐུ་གྲོངས་ཡ་མ་གཏོགས་མེད་པ་གི་གནས་ཚུལ་དེ་ཁོ་རང་ཚོས་ད་འབྲེལ་ཡོད་ཆ་ཚང་གི་ཧ་གོ་རྗེས། ཁོང་གི་སྤུན་ཀྱག་དང་ད་འབྲེལ་ཡོད་མང་པོ་ཅིག་འབར་ཁམས་ལ་ཕྱིན། འབར་ཁམས་ལ་ཕྱིན་རྗེས་ཁོ་རང་ཚོས་འགན་ལེན་ག་རེ་བྱེད་དགོས་ན་བྱེད་ཀྱི་ཡིན། ད་བོད་ཀྱི་ཆོས་ལུགས་དང་རིག་གཞུང་ད་སྲོལ་རྒྱུན་གྱི་འགྲོ་སྟངས་དང་མཐུན་པའི་ཐོག་ནས་ཁོ་རང་ཚོ་སྒེར་དགོངས་སྒྲུབ་ཅིག་བྱེད་རོགས་བྱེད་ཡ་གི་གོ་སྐབས་ཅིག་གནང་རོགས་བྱེད་ཟེར་རྒྱ་ནག་གཞུང་ལ་ཞུ་འབོད་འདྲ་བོ་དང་རེ་སྐུལ་མང་པོ་ཞིག་བྱས་ཤག་དེ་ལས་ད་ཉན་འཇོག་མ་བྱས་པ་ཅིག་མཐའ་མ་དེ་ཁོ་རང་ཚོ་གི་ད་ཕུང་པོ་དེ་དཔའ་བོ་རིག་འཛིན་ལགས་ཀྱི་ཕུང་པོ་དེ་ཁོ་རང་ཚོ་མེར་སྲེག་བཏང་། མཐའ་མ་དེ་རུས་ཐལ་ཙམ་ནང་མི་ལ་སྤྲད་ཤག་ཡིན་པ་ཡིན་ནའང་ད་རུས་ཐལ་དེ་ཡར་ཁྱེར་ནས་སླེབས་རྗེས་དགོན་པ་ཁྲུས་ཆོག་ཞུ་བ་དང་བསྔོ་བ་སྨོན་ལམ་ཚོགས་པ་དེ་ཚོ་ཡིན་ནའི་ད་ཁོ་རང་ཚོའི་འདོད་པ་ནང་གཅིག་ག་བྱུང་མི་འདུག་དེ་འདྲའི་བྱེད་དུས་ད་བོད་ཀྱི་སྲོལ་རྒྱུན་གྱི་འགྲོ་སྟངས་དང་རིག་གཞུང་གོམས་ལུགས་ཡོད་པ་གི་འགྲོ་སྟངས་ནང་བཞིན་གྱི་ད་དགེ་སྒྲུབ་ཟེར་ན་དགོངས་རྫོགས་ཟེར་ན་དེ་འདྲའི་གཅིག་ག་སྒྲུབ་མ་ཐུབ་བྱ་གི་གནས་ཚུལ་བྱུང་ཤག་ལགས། དེ་བཞིན་དུ་སྔ་ལོའི་ཟླ་བ་9་པའི་ཚེས་26་ཉིན་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གནང་མཁན་རྔ་བ་ཀིརྟི་དགོན་པའི་གྲྭ་པ་ཡིན་པ་བློ་བཟང་དཀོན་མཆོག་གི་རྐང་ལག་ཚང་མ་གཏུབ་འདུག་པ་དང་གནས་སྟངས་ཛ་དྲག་ཡོད་པའི་གནས་ཚུལ་གསུང་གི་འདུག་སྔ་མའི་ལོ་དེ་ལ་2011་གི་9་པའི་ཚེས་26་གི་ཉིན་མོ་དེ་ལ་ད་བློ་བཟང་དཀོན་མཆོག་ཡིན་ན་ཁོ་རང་རང་ལུས་མེར་སྲེག་བཏང་རྗེས་ཨ་ནི་ད་ལྟའི་གི་གནས་སྟངས་དེ་ལ་ཡང་རྐང་ལག་གཏུབ་དགོས་པའི་གནས་སྟངས་ཤིག་བྱུང་ཡོད་ས་རེད། དེ་ག་འདྲ་ཞིག་ལགས་རེད། ད་སྤྱིར་བཏང་གོང་དུ་བྱུང་སོང་བ་གཞིར་བཟུང་རེད། ད་སྤྱིར་བཏང་བོད་ནང་གི་རང་ལུས་མེར་སྲེག་བཏང་མཁན་གྲངས་ཀ་དེ་24་25་ཅིག་སླེབས་བསྡད་ཡོད། ད་ཁོང་ཡིན་པ་ཡིན་ན་བོད་སྤྱི་བའི་ནང་ནས་རང་ལུས་མེར་སྲེག་བཏང་མཁན་24་པ་ཆགས་བསྡད་དུས། ད་རྔ་བ་ནང་ལོགས་ལ་མཚོན་པ་ཡིན་ན་2009་གི་དཔའ་བོ་གྲྭ་པའི་ནས་བརྩིས་པའི་ད་ལྟ་བར་དུ་ཁོང་ལ་ཐུག་གི་བར་དུ་རང་ལུས་མེར་སྲེག་བཏང་མཁན་མི་16་བྱུང་ཡོད་པའི་ནང་ནས་ཁོང་མི་16་པ་དེ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་མི་16་གི་ནང་ནས་མི་10་ཅིག་གྲོངས་ནས། ད་ད་ལྟ་མི་11་ཅིག་གྲོངས་ཚར་ཡོད་རེད། ད་ཁོང་དེ་མ་ཡིན་པའི་མི་ལྔ་ཅིག་གི་གནས་སྟངས་དེ་གསལ་པོ་མེད་པ་ཞིག་ཡོད་རེད། ད་དང་དུ་བློ་བཟང་དཀོན་མཆོག་གི་གནས་སྟངས་དེ་ད་ཁ་སང་2011་གི་སྤྱི་ཟླ་9་པའི་26་གི་ཉིན་མོ་མེ་སྲེག་གནང་བ་རེད། ད་གནས་ཚུལ་དེ་ཁ་སང་བར་དུ་གསལ་རྟོགས་འདྲ་བོ་ཆེ་ར་ཐོབ་ཡོད་མ་རེད། ད་ཁ་སང་གནས་ཚུལ་འབྱུང་ཁུངས་ཁ་ཤས་ཅིག་ནས་བརྗོད་ཡ་གཞིར་བཟུང་བྱས་པ་ཡིན་ན། ད་འབར་ཁམས་དང་ཁྲིན་ཏུའུ་གངས་རིང་གི་སྨན་ཁང་ཅིག་གི་ནང་ལ་ཡོད་པ་དང་། ད་ལྟའི་གནས་སྐབས་ལ་ཁོང་སྲོག་ལ་ཉེན་ཁ་འདུག་ཅེས་རྒྱ་ནག་གཞུང་གིས་ཁོང་གི་རྐང་ལག་རྐང་རྩ་གཏུབ་ཚར་ཡོད་པ། ད་ནི་ཁོང་གི་ཁ་ནས་བཞེས་ལག་དེ་ཚོ་ཡིན་ན་རྩ་ནས་འགྲོ་ཐུབ་ཀྱི་མེད་པ་ཅིག་ད་སྐེ་ལྟ་བ་ཅིག་ནས་དབུགས་ཁུང་བཏོན་ཞིག་ད་དེའི་ནང་ནས་ཕར་བཞེས་ལག་དེ་ཚོ་དྲང་གི་ཡོད་པ་གི་གནས་ཚུལ་ཡོང་གི་འདུག་ད་དེ་མ་ཡིན་པའི་གི་ད་ཅིག་གི་འདི་ཚོ་རྒྱུས་ལོན་བྱས་པ་གཞིར་བཟུང་བྱས་པ་ཡིན་ན། ཁོ་རང་ཚོ་སྨན་ཁང་ལ་ཡོད་པ་དེ་ད་ལྟ་ཤི་ལ་ཁ་འདྲ་མོ་ཅིག་བྱས་ནས་ཡོད་པ་རེད། ད་དུང་ཡིན་ནའི་རྒྱ་ནག་གཞུང་གི་ཉེན་རྟོག་པ་དང་ལྟ་རྟོག་བྱས་ནས་དེ་ཚོས་ད་ཁྱོད་རང་ཚོ་རྒྱལ་ཁབ་ཀྱི་དགྲ་བོ་རེད་ཟེར་ནས་མི་རིགས་ནང་ལ་དཀྲུག་ཤིང་བྱས་ནས་གི་གཏེ་བོ་དེ་ཚོ་རེད། ཁྱེད་རང་ཚོ་ད་ག་རེ་བྱེད་ཀྱི་རེད་ཟེར་ནས་མཐོང་ཆུང་དང་ཉིན་མོ་སྣ་ཚོགས་པ་ཅིག་བྱེད་ཀྱི་ཡོད་པ། ད་དེའི་རིང་ལ་ཡིན་ནའི་སྐད་ཆ་དྲིས་ནས་དང་འདྲི་རྟོག་བྱས་ནས་ཁྱེད་རང་ཚོ་རྒྱབ་ལོགས་འཇིགས་སྐུལ་བྱས་ནས་དང་འཇིགས་སྐུལ་བྱས་ནས་དེ་འདྲ་ཡོད་དེ་ཚོ་བཤད་དགོས་རེད་ཟེར་བྱས། ད་དངོས་གནས་བྱས་ན་མི་གཅིག་ད་དེ་རིང་གི་མི་དེ་སང་ཉིན་གི་རོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དུང་ཡིན་ནའི་ད་ཁྲིམས་ད་ལྟ་གི་སྨན་ཁང་ནང་ལོགས་ནས་ཅིག་འདྲི་གཅོད་བྱེད་ཡ་དང་མཐོང་ཆུང་ཉིན་མོ་བྱེད་ཀྱི་དངོས་གནས་རང་མི་བསམ་ཤེས་ཅིག་གི་བསམ་བློའི་ནང་ནས་འཁོར་མ་ཐུབ་པའི་སྡུག་པོ་སྣ་ཚོགས་ཁ་ཅིག་མྱོང་གི་ཡོད་པའི་གནས་ཚུལ་གསལ་པོ་ཡོང་གི་འདུག་ལགས། ཚེས་3་དགོང་མོར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་བཞུགས་སྒར་རྡ་རམ་ས་ལར་ཕེབས་སྐབས་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་མཆོག་དང་། དེ་བཞིན་བདེ་སྲུང་དང་ཕྱི་དྲིལ་དྲུང་ཆེ། རྡ་ས་ས་གནས་འགོ་འཛིན་དང་མེག་གྷན་ཚོང་པའི་སྐྱིད་སྡུག་སོགས་ནས་ཕེབས་བསུ་སྣེ་ལེན་དང་མཛད་སྒོར་མཉམ་ཞུགས་གནང་འདུག་ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་གསར་འགྱུར་འགྲོ་འདུག་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བོད་ཟླ་དང་པོའམ་ཧོར་དང་གསོ་དཔྱད་ལུགས་ཀྱི་ལོ་འགོ་ཟླ་འདིའི་ཚེས་1་ནས་15་བར་སྟོན་པ་ཐུབ་པའི་དབང་པོ་ཤཱཀྱ་ཐུབ་པའི་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་དང་ཆོ་འཕྲུལ་བསྟན་པའི་དུས་ཆེན་ཡིན་པས། དཀར་ཕྱོགས་དགེ་བའི་ལས་ལ་འབད་པས་ན་འགྱུར་ཁྱད་དུ་འཕགས་པ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་དེར་གར་བྱོན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་ནུབ་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་ནུབ་ཀྱི་ཕྱོགས་ནས་གཡང་འགུགས་གནང་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ནུབ་ཀྱི་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གར་བྱོན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་དུ་གནམ་ས་རྣམས་ཀྱིས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་ལོ་འདིའི་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས་འདི་གཉིས་གང་རུང་ལ་ཞུ་གྲྭའི་ཞལ་བལྟ་བ་དང་། གཞན་ཡང་བྱ་བ་གང་དང་གང་ཡིན་ན་ཡང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་ཞལ་བལྟས་ནས་བསྒྲུབས་ན་བཟང་བ་ཡོད། བོད་ཟླ་དང་པོའི་ཚེས་12་དང་སྤྱི་ཟླ་3་པའི་ཚེས་5་ཉིན་དཔྱིད་ཀྱི་ཐོག་མའི་སྒང་ཟིན། བོད་ཟླ་དང་པོའི་ཚེས་14་དང་སྤྱི་ཟླ་3་པའི་ཚེས་7་ཉིན་འཕྲོད་བཟང་ནའང་ཉིན་རྒྱབ་ཆུ་ཚོད་དང་པོ་དང་སྐར་མ་24་ནས་བི་ཏྲི་རྒྱུ་བའི་བག་མ་གཏོང་ལེན་དང་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་འཛེམ་པ་གནང་དགོས། གཞན་ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་འགྲུལ་བཞུད་བྱེད་པར་ངན་པས་ངེས་པར་དུ་འཛེམ་པ་གནང་དགོས། གལ་ཏེ་འགྲུལ་སྐྱོད་མ་བྱེད་ཀ་མེད་ཆགས་སོང་ན། ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན། ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། གལ་ཏེ་དེའི་ཉིན་ལས་དོན་རྣམས་མ་བྱེད་ཀ་མེད་བྱུང་ན། བི་ཏྲིའི་གཏོ་བཅོས་སུ་བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ཀ་འཕྱར། དེ་བཞིན་དུ་སྣང་བརྒྱད་ཀློག་ཅིང་འདུ་ཤེས་གསང་གསུམ་གྱི་བཟློག་པ་བརྒྱབ་པས་ཐུབ། དེའི་ཉིན་བོད་དུ་ངང་པའང་སླེབས་འགོ་ཚུགས། བོད་ཟླ་དང་པོའི་ཚེས་15་དང་སྤྱི་ཟླ་3་པའི་ཚེས་8་འཕྲོད་སྦྱོར་བཟང་བ་མ་ཟད། སྟོན་པ་ཐུབ་པའི་དབང་པོ་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་ཆོ་འཕྲུལ་སྟོན་པའི་དུས་ཆེན་ཁྱད་དུ་འཕགས་པ་ཡིན་པས། དཀར་ཕྱོགས་དགེ་བའི་ལས་ལ་འབད་པར་བྱ། གཞན་ཡང་དེའི་ཉིན་ཡར་ངོའི་གསོ་སྦྱོང་འཁེལ་བས་འདུལ་བ་འཛིན་པ་རྣམས་ལ་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། ཤོ་བོ་ཟླ་ཕྱེད་རིང་ཁ་ཆར་དང་བཅས་དྲག་ན་སྔར་གྱི་སྒྲུབ་རྫས་ཕྱུག། བོད་ཟླ་དང་པོའི་ཚེས་17་དང་སྤྱི་ཟླ་3་པའི་ཚེས་10་ཉིན་མོ་འདི་1959་ལོར་བོད་རྒྱ་ཆེའི་མི་མང་གིས་རྒྱ་དམར་གུང་ཁྲན་གྱི་མནར་གཅོད་དང་སྡུག་བསྔལ་ལ་ཡར་ལངས་ངོ་རྒོལ་དུས་དྲན་ཉིན་མོ་ཡང་ཡིན། དེའི་ཉིན་དབུ་སྟོད་སྟག་ཕུའི་ཆུ་ཕྲན་གྱི་ཉི་ཐིག་ཟིན། བོད་ཟླ་དང་པོའི་ཚེས་20་དང་སྤྱི་ཟླ་3་པའི་ཚེས་12་དེའི་ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་འགྲུལ་བཞུད་མ་བྱེད་ཀ་མེད་ཆགས་སོང་ན། ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེའི་ཉིན་ནི་བོད་ནང་བྱ་སྐྱ་མོ་འབྱོར། པིང་སྐྱོར་སླེབས། སྤྱི་བཏང་ཚེས་ཆ་བཟང་ངན་གང་ཡིན་ན་ཡང་མི་སོ་སོའི་གཤེད་གཟའ་འཁེལ་དུས་ལས་དང་བྱ་བ་གང་ཡིན་ཀྱང་འགོ་འཛུགས་བྱེད་པར་འཛེམ་དགོས་པ་ཡིན། བླ་གཟའ་དང་སྲོག་གཟའ་གཉིས་འཁེལ་དུས་ལས་དོན་སོགས་འགོ་འཛུགས་བྱས་ན་བཟང་བ་ཡོད་ཅེས་དགོངས་འཇགས་ཡོང་བ་ཞུ། ཆབས་ཅིག་བདུན་ཕྲག་འདིའི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་དུས་ཚོད་འདི་གའི་ཐོག་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ་གནང་།